Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་9པའི་བོད་ཚེས་2། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། ད་ལྟ་བོད་སའི་ཁྱོན་ཡོངས་ནས་གསན་གཟིགས་ཐུབ་པའི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལན་སྤྱན་སྒྲོན་ཞུ་ཡ་ལ། བཙན་བྱོལ་རྒྱ་གར་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པར་ད་ཆ་ཟླ་བ་4ཙམ་འགྲོ་གྲབས་ཡོད་པའི་མཚམས་འདིར་དཀའ་རྙོག་མཇུག་སྒྲིལ་དོན་ལ། སྤྱི་འཐུས་རྣམ་པས་བོད་མི་མང་གི་བཅའ་ཁྲིམས་ཀྱི་དོན་ཚན་47གྱི་འོག་དེ་རིང་དམ་འབུལ་གྱི་མཛད་སྒོ་ཞིག་བསྐྱངས་གནང་བ་དང། བོད་ཀྱི་ས་ཐོག་ཏུ་བོད་པའི་དགོན་སྡེ་གྲྭ་ཚང་དང་བོད་པའི་སློབ་གྲྭ་ཁག་བེད་སྤྱོད་བཏང་ནས་རྒྱ་མིའི་སྐད་ཡིག་དེ་བོད་པའི་སྤྱི་སྐད་བཟོ་རྒྱུའི་རྒྱ་ནག་གཞུང་གི་སྲིད་བྱུས་ལ་བཙན་བྱོལ་ནས་དགག་བྱ་སྐྱོན་བརྗོད་བྱུང་བཞིན་པ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་འདི་ལོའི་ལོ་མཇུག་ལ་དྲ་ལམ་བརྒྱུད་ནས་ཐུག་རྒྱུར་མོས་མཐུན་གནང་བ་སོགས། གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། བཙན་བྱོལ་རྒྱ་གར་དུ་བདམས་ཐོན་སྤྱི་འཐུས་45རྣམ་པས་སྐབས་17པའི་བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པར་ད་ཆ་ཟླ་བ་4ཙམ་འགྲོ་གྲབས་ཡོད་པའི་མཚམས་འདིར། དཀའ་རྙོག་མཇུག་སྒྲིལ་དོན་གྱི་སྤྱི་འཐུས་རྣམ་པས་ནང་མོལ་གྱི་སྐབས་ལ་ཐབས་ལམ་བརྒྱད་བཏོན་གནང་ཞིང་། ཐབས་ལམ་དེ་དག་གི་ནང་ནས། བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ནང་གསེས་གཉིས་པའི་དགོངས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལམ་སྟོན་ཞིག་གསོལ་འདེབས་ཞུ་རྒྱུའི་ཐབས་ལམ་ལ་སྤྱི་འཐུས་རྣམ་པས་སྤྱི་མོས་གནང་བ་གསལ་བསྒྲགས་དང་བཅས། གཟའ་འཁོར་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་དང་། ༸གོང་ས་ཆེན་པོ་མཆོག་ནས་དགོངས་འཆར་ཕེབས་པའི་ནང་ལ། སྔར་རྒྱལ་དབང་སྐུ་ཕྲེང་ན་རིམ་གྱིས་བསྐྱངས་པའི་བོད་ཀྱི་སྲིད་དབང་ནི་མང་གཙོའི་ལམ་ལུགས་ངང་ཁྲིམས་བཟོ་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ཀྱིས་བསྐྱང་དགོས་རྒྱུ་གཏན་འབེབས་ཟིན་པ་ཞིག་ཡིན་པར་བརྟེན། སྤྱི་འཐུས་ཀྱི་དཀའ་རྙོག་འདི་ཡང་བཅའ་ཁྲིམས་ཀྱི་འབྲུ་དོན་གཞི་བཟུང་གིས་དམ་འབུལ་གྱིས་སེལ་རྒྱུ་ཡོད་པ་སོགས་ལམ་སྟོན་ཕེབས་འདུག་པས། དེ་རིང་ཕྱི་ལོ་2021གི་ཕྱི་ཟླ་10པའི་ཕྱི་ཚེས་8རེས་གཟའ་པ་སངས་ཀྱི་ཉིན་འདིར་བཙན་བྱོལ་རྒྱ་གར་རྡ་རམ་ས་ལར་སྐབས་17པའི་བོད་མི་མང་གི་སྤྱི་འཐུས་རྣམ་པས་བོད་མི་མང་གི་བཅའ་ཁྲིམས་ཀྱི་དོན་ཚན་47གྱི་འོག་དམ་འབུལ་མཛད་སྒོ་ཞིག་བསྐྱངས་གནང་འདུག་གནས་ཚུལ་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བོད་མི་མང་སྤྱི་འཐུས་རྣམ་པའི་དམ་བཅའ་འབུལ་ཕྱོགས་ཀྱི་དཀའ་རྙོག་དང་འབྲེལ་བའི་ལམ་སྟོན་བཀའ་ཡིག་ཕེབས་པའི་རྗེས། ད་རང་སྔ་དྲོ་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་དྲུང་ནས་དམ་བཅའ་ཕུལ་རྗེས། འདེམས་ཐོན་སྤྱི་འཐུས་རྣམ་པས་ཁོང་ཉིད་ཀྱི་དྲུང་དུ་དམ་བཅའ་ཕུལ་གནང་སོང་། རང་ནུས་གང་ཐད་ཞུ་རྒྱུའི་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་ན་སྤྱི་འཐུས་ངོ་མ་ཆགས་པ་རེད། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་འོངས་པ་ད་གང་ལྟར་ང་ཚོ་ལོ་5རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་འགན་འཁུར་བའི་ཐོག་ནས་རྩིས་བརྒྱབ་པའི་ཐོག་ནས་ལན་བརྒྱབ་པའི་ཐོག་ནས་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡང་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིང་ཞུ་གི་ཡོད། ཉིན་རྒྱབ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་59པ་དང་60བཅས་པའི་དགོངས་དོན། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པའི་འོས་བསྡུའི་ལས་རིམ་བསྐྱངས་རྗེས། ཚོགས་གཙོར་རྙིང་མའི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་འདེམས་ཐོན་བྱུང་སོང་། ད་ང་ལ་འོས་བླུགས་ནས་ད་ང་ད་ལྟ་ཐོན་པ་འདྲ་བོ་ཞིག་ཆགས་བསྡད་རེད། དེ་འདི་ད་སྤྱི་འཐུས་རྣམ་པ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ད་ངའི་ངོས་ནས་ན་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རེད་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་སོ་སོ་རང་ནུས་གང་ལྕོགས་ཀྱི་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ང་ཚོ་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་འདི་དང་འབྲེལ་བ་ཡོད་མཁན་གྱི་ད་གནས་ཡུལ་རྒྱ་གར་གཞུང་རེད། ཨ་ནི་ཡུ་རོབ་རེད། ཨ་རི་རེད། དེ་མ་ཡིན་པའི་ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་ལ་བློ་ཉེ་པོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་དེ་ཚོ་དང་མུ་མཐུད་ནས་ང་ཚོ་གྲོས་ཚོགས་བར་དུ་འབྲེལ་བ་བཞག་ཡ། ནི་གང་ལྟར་ང་ཚོ་གི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་གང་ཅིའི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ། དེ་ཡང་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཞིར་བཟུང་གོ་མདུན་སྐྱོད་བྱེད་ཐུབ་ཡ་གི་ད་ང་ཚོ་གོམ་པ་མདུན་སྤོས་འདྲ་བོ་ཅིག་བྱེད་ཐུབ་ཡ་གི་ད་ནུས་པ་གང་ཡོད་འདྲ་བོ་ཅིག་བསྟན་ཡ་གི་དེ་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་འཁུར་བསྡད་ཡོད། ཡིན་ན་ད་ལྟ་བའི་ཚོགས་གཙོ་གི་ལས་འགན་དེ་ལྕི་པོ་རེད། ཨ་ནི་འགན་ཆེན་པོ་ཡིན་དུས་ཁོ་ཕྱོགས་མང་པོ་ཅིག་ལ་བསྟུན་ནས་ཕྱག་ལས་གནང་དགོས་ཡིན་དུས་གཙོ་བོ་གལ་ཆེ་གི་ད་བཀུར་འོས་སྤྱི་འཐུས་རྣམ་པ་དང་ད་ཚོགས་གཙོ་གཞོན་པ་དེ་འདྲས་ཀྱི་ཐོག་ནས་མཐུན་འགྱུར་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཚོ་གྲས་ད་མཐུན་འགྱུར་ཡག་པོ་ཡོང་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་ཆ་ཚང་བྱས་བསྡད་ཡོད། ཤེས་རྟོགས་བྱུང་བར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རྣམ་གཉིས་ནས་སང་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་དམ་བཅའ་འབུལ་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ས་ཡེ་ཤུའི་གི་ལྷོ་ཨ་ཧྥེ་རི་ཀའི་མངའ་ཁུལ་གྱི་མཁན་ཆེན་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་90ར་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་གནང་འདུག། Dear བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་2021གི་ཕྱི་ཟླ་10པའི་ཕྱི་ཚེས་7ལ་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་མངའ་ཁུལ་གྱི་མཁན་ཆེན་ཌེ་སི་མོན་ཊུ་ཊུ་མཆོག་ལ་དགུང་ལོ་90ར་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་ཐུགས་སྨོན་གྱི་གསུང་འཕྲིན་བརྙན་པར་བརྒྱུད་གནང་བཞག 84ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མཁན་ཆེན་ཌེ་སི་མོན་ཊུ་ཊུ་མཆོག་ནི་སྔར་ལྷོ་ཨ་ཧྥེ་རི་ཀར་མི་རིགས་དཀར་པོས་མི་རིགས་ནག་པོ་ལ་དབྱེ་འབྱེད་བྱས་པའི་གཉའ་གནོན་བཤུ་གཞོག་གི་སྲིད་བྱུས་རྩ་མེད་དུ་བཏང་དོན་དང་། འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་རྒྱ་ཆེ་གནང་མཁན་སོགས་ཀྱི་མཛད་རྗེས་རྒྱ་ཆེ་ཡོད་པ་དང་། བོད་དོན་ལ་རྒྱབ་སྐྱོར་ཆེད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བས། ད་ལན་༸གོང་ས་མཆོག་གི་གསུང་འཕྲིན་གྱི་ནང་དུ་ཡེ་ཤུའི་མཁན་ཆེན་ཌེ་སི་མོན་ཊུ་ཊུ་མཆོག་ལ་བརྩེ་བའི་ཆོས་གྲོགས་རྒན་པ་ཞེས་འབོད་གནང་ཞིང་། འགྲོ་བ་མི་ལ་མིག་དཔེ་བཟང་པོའི་མཁན་ཆེན་ཊུ་ཊུ་མཆོག་སྐུ་ཚེ་ཡུན་དུ་གནས་པར་ཐུགས་སྨོན་འཚམས་འདྲི་དང་། ཁ་སང་འཁྲུངས་སྐར་གྱི་ཉིན་དེར་མཁན་ཆེན་ཊུ་ཊུ་མཆོག་གི་མཚན་ཐོག་གི་ལོ་རེའི་གསུང་བཤད་ཀྱི་མཛད་སྒོ་ཞིག་ལ་༸གོང་ས་མཆོག་གིས་བརྙན་པར་བརྒྱུད་གསུང་འཕྲིན་ནང་དུ། Bishop Tutu believed Creator. ཡེ་ཤུའི་མཁན་ཆེན་ཊུ་ཊུ་མཆོག་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡོད་པ་ཞིག་དང་། སྐུ་ཚེ་མཐར་ལྷ་ཡུལ་དུ་ཕེབས་རྒྱུ་ཡོད་པ་བདེན་འཛིན་གནང་མཁན་ཞིག་དང་། ༸གོང་ས་མཆོག་ནི་སྐྱེ་བ་སྔ་ཕྱིར་བདེན་འཛིན་གནང་མཁན་གྱི་ངང་རྣམ་པ་གཉིས་ཕན་ཚུན་འདྲ་གི་མེད་ནས། ང་རང་ཚོ་མི་མི་རེ་ངོ་རེའི་སོ་སོའི་སེམས་རྒྱུད་ཞི་ཞིང་དུལ་ནས་འཛམ་གླིང་ཞི་བདེ་བཟོ་རྒྱུར་ཞུགས་སྟངས་ནི་ཕན་ཚུན་གཅིག་མཚུངས་ཡོད་པའི་མཚུངས་ཆོས་སྤྲོ་བ་གནང་ཞིང་། ང་ཚོ་མིའི་མི་ཚེ་ཐོག་མར་འགོ་བཙུགས་དུས་ཨ་མའི་བྱམས་བརྩེ་དང་སྙིང་རྗེ་ཕན་སེམས་ཀྱི་ནང་ལ་འཚོ་ནས་འགོ་བཙུགས་པ་བཞིན། ཉིན་ལྟར་དུས་ད་ལྟར་སྙིང་རྗེའི་ཉམས་ལེན་ནི་ང་རང་ཚོ་མི་རང་གཞན་ཀུན་གྱི་བདེ་སྐྱིད་དང་འཚོ་ཐབས་ཀྱི་གནད་འགག་ཡིན་པས། རྟག་ཏུ་དུས་ད་ལྟ་བ་འདིར་སྙིང་རྗེ་ཉམས་སུ་ལེན་དགོས་པ་བཀའ་སློབ་ཕེབས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་སྐུ་ཚེ་ཡུན་རིང་བཞུགས་པའི་འཁྲུངས་སྐར་འཚམས་འདྲི་ཕུལ་ཏེ། ཡེ་ཤུའི་མཁན་ཆེན་ཊུ་ཊུ་མཆོག་དང་གོང་ས་ཆེན་པོའི་བར་གྱི་ཐུགས་བརྩེའི་མཛའ་འབྲེལ་ནི་འགྲོ་བ་མི་ལ་བློ་སྐྱེད་སྦྱིན་པས། སྐུ་ཉིད་ཀྱི་མཛའ་འབྲེལ་མཇལ་རྒྱུ་ནི་སྤྲོ་བ་ཆེ་ཤོས་ཤིག་ཡིན་པ་ཆེ་བསྟོད་ཕུལ་འདུག། བོད་དུ་བོད་པའི་དགོན་སྡེ་གྲྭ་ཚང་ཁག་དང་བོད་པའི་སློབ་གྲྭ་ཁག་བེད་སྤྱོད་བཏང་ནས་རྒྱ་མིའི་སྐད་ཡིག་དེ་བོད་པའི་སྤྱི་སྐད་བཟོ་རྒྱུའི་རྒྱ་ནག་གཞུང་གི་སྲིད་བྱུས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དགག་བྱ་སྐྱོན་བརྗོད་གནང་བཞིན་འདུག། གནས་ཚུལ་ཞིབ་ཕྲ་སྐལ་བཟང་འཇིགས་མེད་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་གནང་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཀྱིས་སྤྱི་ཟླ་9པའི་ཚེས་27ཉིན་མཚོ་སྔོན་ནང་བསྟན་སློབ་གྲྭ་ཆེན་མོའི་ནང་རྒྱ་ནག་དབུས་གཞུང་གིས་བོད་བརྒྱུད་ནང་བསྟན་རྒྱའི་སྤྱི་སྐད་ནང་བསླབ་གཞིའི་སྒྲིག་འཛུགས་སྐོར་གྱི་དཔྱད་གླེང་ཚོགས་འདུ་འཚོགས་པ་དེ་རྒྱལ་སྤྱི་དང་རྒྱ་ནག་གཞུང་གི་རྩ་ཁྲིམས་ནས་ཡོངས་སུ་འགལ་ཡོད་པ་ཞིག་ལ་ངོས་འཛིན་གནང་གི་འདུག། རྒྱལ་སྤྱིའི་ཁྲིམས་ཐོག་ལ་ད་སྲུང་བརྩི་བྱས་ཕར་བཞག། ད་དགོས་མཁོ་བྱུང་ན་སོ་སོའི་གི་བཅའ་ཁྲིམས་ཡིན་ནའི་རྡོག་རོལ་བཏང་ཆོག་ཆོག་ཡིན་པ། ད་ཁོ་རང་ཚོས་ཁྲིམས་མེད་ལུགས་མེད་ཀྱི་བྱེད་སྟངས་བྱེད་པ་དེ་འདྲ་ཞིག་ད་ལྟ་བར་དུ་གསལ་པོ་མཐོང་གི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་ཚོགས་འདུ་དེའི་ནང་ཀྲུང་དབྱང་བོད་ལྗོངས་ལས་དོན་མཐུན་སྦྱོར་ཚོགས་ཆུང་གཞུང་ལས་ཁང་ཞེས་པའི་ཀྲུའུ་རིན་གཞོན་པ་སྲི་ཐར་གཙོས་པའི་ཀྲུང་གོ་བོད་ལྗོངས་མཐོ་རིམ་ནང་བསྟན་སློབ་གླིང་ཞེས་པའི་གཙོ་འཛིན་གཞོན་པ་ལི་ཕིང་སོགས་མཉམ་ཞུགས་བྱས་ཡོད་པའི་ཚོགས་འདུ་དེའི་རྒྱབ་ལྗོངས་ཀྱི་སྐོར་ལ། ད་ཁོ་རང་ཚོས་རྒྱ་ཡིག་ཐོག་ནས་བསླབ་ཡག་དེ་ད་བསྟན་པ་ཡང་བསྐྱར་སྤེལ་ཡག་གི་ཡང་ཐག་ཅིག་ཡིན་ཟེར། ཡིན་ནའི་ང་ཚོའི་ཐོག་ནས་ད་དེ་ང་ཚོའི་གི་ཁྱོན་ཡོངས་ནས་ང་ཚོའི་རིག་གཞུང་ལ་རྩ་མེད་བཏང་ཡག་སྲིད་བྱུས་ཡིན་པ་ངོས་འཛིན་བྱེད་དགོས་ཡག་དང་། རྒྱ་ནག་གཞུང་གིས་ད་མ་འོངས་པ་ལ་ད་རེས་ད་ཚོགས་འདུ་དེ་མཚོ་སྔོན་ཞིང་ཆེན་ནང་འཚོགས་པ་རེད། ཡིན་ནའི་ཅིག་གི་སྲིད་བྱུས་དེ་མ་འོངས་པར་ད་གྲུབ་པ་ཡིན་ན་བོད་ས་ཁྱོན་ཡོངས་ལག་བསྟར་བྱེད་ཀྱི་ཡོད་པ་དང་། ཁྱོན་ཡོངས་ནས་ང་ཚོ་གི་རིག་གཞུང་དེ་ད་ང་ཚོ་ཆོས་དེ་ཐུག་བསྡད་ཡོད་ར། དེ་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་ཡིན་པ་དེ་ང་ཚོ་གིས་ངོས་འཛིན་བྱེད་དགོས་འདུག་བསམ་སོང་། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་སྔོན་འགྲོའི་སློབ་གྲྭ་ཁག་ཏུ་རྒྱའི་སྤྱི་སྐད་ཁོ་ན་བཀོལ་སྤྱོད་བྱེད་དགོས་པའི་བཀོད་ཁྱབ་བཏང་ནས། བྱིས་པའི་སྐད་གདངས་གཅིག་གྱུར་གྱི་ལས་འཆར་དེ་དངོས་སུ་ལག་བསྟར་བྱེད་འགོ་བརྩམས་པ་དེས་བོད་ནང་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་སྐོར་ལ། མ་འོངས་པའི་ཆ་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོའི་བོད་མི་ཚོ་གི་ཅིག་མི་རབས་གསར་བ་ལ་ཡང་ཏན་ཏན་གྱི་ནི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག། གང་ཡིན་ཟེར་བ་ན། ད་ང་ཚོས་ནམ་རྒྱུན་ཡོངས་གྲགས་ཟེར་བསྡད་ཀྱི་རེད། ཕྲུ་གུ་ཅིག་ཡིན་པ་ན་ཅིག་ཆུང་ཆུང་གི་སྐབས་ནས་ཁོ་རང་གི་རྒྱུད་ལ་ཡང་སྐད་ཡིག་ག་གེ་འཇགས་པ་ཡིན་ན། དེའི་གི་ནི་མ་འོངས་པའི་ཆ་ལ་ད་ག་རང་སྒང་ལ་ཡང་ནི་སོ་སོ་གི་འགྲོ་གི་རེད་ཟེར་དུས་ཙང་ནི་རང་བཞིན་གྱིས་ད་ཅིག་ང་རང་ཚོའི་མི་རིགས་རང་གི་སྐད་ཡིག་དེ་བརླག་འགྲོ་ཡ་ཉེན་ཁ་ཞིག་དང་། དེ་བརླག་པ་ཡིན་ན་དེ་དང་འབྲེལ་བའི་ཅིག་རིག་གཞུང་དང་ངོ་བོ་དང་མང་པོ་ཅིག་རང་བཞིན་གྱིས་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཅིག་ཡོད་དེ། དེ་དང་ཕྱོགས་མཚུངས་ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདོན་སྤེལ་བྱས་ཡོད་པ་དེར་ལན་འདེབས་གསལ་བཤད་གནང་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ད་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་རྒྱ་ཡིག་བསླབ་དགོས་ཡ་གི་གནས་བབ་དེ་འདྲ་བཟོ་ཡོང་དུས་ཙམ་པ་ལ། ཨ་ནི་བོད་མི་རིགས་ཀྱི་ད་ངོ་བོ་གི་རྩ་བ་བཟོ་འདྲ་པོ་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྐད་ཡིག་རྩ་མེད་བཏང་ཡ་གི་དང་། ཨ་ནི་བོད་པའི་སྐད་ཡིག་སྦྱངས་པ་ཡིན་ནའི་ལས་ཀའི་གོ་སྐབས་མེད་པ་བཟོ་ཡ་དང་། དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་སྒེར་ཚུགས་སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་གནང་རྒྱུར་སྔར་ལྷག་དྲག་གནོན་བྱས་པ་དེས་རྒྱ་ནག་གཞུང་གིས་བོད་མི་རྣམས་རྒྱ་སྒྱུར་བྱེད་རྒྱུར་ནུས་ཤུགས་ཆེ་རུ་གཏོང་གི་ཡོད་པ་གསུངས་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་འདི་ལོའི་ལོ་སྨད་ལ་དྲ་ལམ་བརྒྱུད་ནས་ཐུག་རྒྱུ་སོགས། གཟའ་འཁོར་འདིར་སུའུ་ཙེར་ལན་རུ་རྒྱ་མིའི་དམར་ཤོག་ཚོགས་པའི་ཕྱི་སྲིད་ཀྱི་གཙོ་འཛིན་ཡང་ཅི་ཧྲི་དང་ཨ་མི་རི་ཀའི་སྲིད་འཛིན་ལ་བདེ་འཇགས་ཀྱི་སློབ་སྟོན་པ་ཇེག་སུ་ལི་ཝན་གཉིས་ཕན་ཚུན་ཐུག་པའི་སྐབས་ལ་མོས་མཐུན་བྱུང་འདུག། གནས་ཚུལ་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འདས་པའི་ཉིན་གྲངས་ཁ་ཤས་ཀྱི་རིང་ལ་རྒྱ་ནག་གིས་ཐའེ་ཝན་གྱི་མཁའ་ཐོག་སྲུང་སྐྱོབ་ཁུལ་དུ་དམག་འཐབ་གནམ་གྲུ་150ཡན་ཞིག་བཏང་ཡོད་པའི་གནས་ཚུལ་གྱི་ཐད། ཨ་རིའི་གཞུང་གིས་ཡང་ཉེན་བརྡ་བཏང་འདུག་སྟེ། The activity is destabilizing. ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་ནས། རྒྱ་ནག་གི་བྱེད་སྟངས་འདིས་ས་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་གནོད་ཆེན་པོ་སྐྱེལ་རྒྱུའི་ཉེན་ཁ་འདུག་ཅེས་བཤད་འདུག། Regional peace and stability. ཐེ་ཝན་འཛིན་སྐྱོང་གཞུང་གི་ངོས་ནས་ཐེ་ཝན་ནི་རང་བཙན་རང་བདག་གི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་ཐེ་ཝན་ནི་རྒྱ་ནག་མངའ་ཁོངས་ཀྱི་ཞིང་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ནས་རྒྱ་གཞུང་གིས་ཐེ་ཝན་ལ་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་ཡང་། ཨ་རི་དང་རྒྱ་ནག་བར་གྱི་འགལ་ཟླ་ཚབས་ཆེ་རུ་འགྲོ་རྒྱུའི་རྒྱུ་རྐྱེན་གཞན་ཞིག་ཏུ་གྱུར་འདུག། འདིའི་ཐད་ཉམས་ཞིབ་པ་ཐྲེ་མི་སི་ཧེ་སི་ཡིས། Although concerning, I don't གནས་སྟངས་ཧ་ཅང་ཛ་དྲག་ཤོས་ཀྱི་ངང་དུ་ཡོད་ན་ཡང་། དམག་འཁྲུག་རྒྱག་རྒྱུའི་ཉེན་ཁ་མི་འདུག། རྒྱ་ནག་ལ་མཚོན་ན་དམག་འཁྲུག་རྒྱག་རྒྱུའི་འདོད་པ་ཡོད་མི་སྲིད་ལ། ཨ་རི་ལ་མཚོན་ན་ཡང་དེ་ལྟར་དམག་འཁྲུག་སློང་འདོད་ཡོད་མི་སྲིད་ཅེས་བཤད་འདུག། Neither is the US. བདུན་ཕྲག་འདིའི་འགོ་སྟོད་དུ་ཨ་རིའི་སྲིད་འཛིན་སྦའི་ཌེན་གྱིས། ཨ་རིའི་ངོས་ནས་གཞུང་འབྲེལ་མ་ཡིན་པའི་ཐོག་ཐའེ་ཝན་དང་མཉམ་དུ་འབྲེལ་ལམ་རྒྱུན་འཁྱོངས་བྱ་རྒྱུ་དང་། རྒྱལ་སྲུང་གི་ངོས་ནས་ཁོ་ཚོར་རྒྱབ་སྐྱོར་བྱ་རྒྱུ་ཡིན་ཅེས་བཤད་ཡོད་ལ། དེ་དང་མཉམ་དུ་རྒྱ་ནག་གཅིག་གི་སྲིད་ཇུས་ཡང་རྒྱུན་འཁྱོངས་བྱ་རྒྱུ་ཡིན་ཅེས་བཤད་ཡོད་དེ། We agree. ཁོས་ང་ཚོས་ཐའེ་ཝན་དང་མཉམ་དུ་བཞག་ཡོད་པའི་གྲོས་མཐུན་ཁག་ལ་སྲུང་བརྩི་བྱ་རྒྱུ་ནི་ང་ཚོའི་ལངས་ཕྱོགས་ཡིན་ལ། དེ་ལས་ལྷག་པའི་ལས་དོན་ཞིག་ང་ཚོར་བསྒྲུབ་རྒྱུ་མེད་ཅེས་བཤད་འདུག། Abiding by the agreement. སྤྱི་ལོ་2020ལོ་ཟླ་དང་པོའི་ནང་ཨ་རི་དང་རྒྱ་ནག་གི་བར་དུ་ཚོང་འབྲེལ་གྲོས་མཐུན་ཞིག་བཞག་ནས། སྤྱི་ལོ་2021གི་ལོར་རྒྱ་ནག་གིས་ཨ་རིའི་ས་ནས་ཨ་སྒོར་དུང་ཕྱུར་2000གི་རིན་ཐང་ཡོད་པའི་ཚོང་རྫས་ནང་འདྲེན་བྱ་རྒྱུའི་ཁས་ལེན་བྱས་ཡོད་ན་ཡང་། རྒྱ་ནག་གིས་དེ་ལྟར་ལག་བསྟར་བྱས་མེད་པའི་སྟབས་ཀྱིས། ཨ་རིས་མུ་མཐུད་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་ཀྱི་ཡོད་དེ། We will use the full range of tools we have and develop ཨ་རིའི་ཉོ་ཚོང་སྐུ་ཚབ་ཏའེ་ཆི་གིས། ང་ཚོའི་ངོས་ནས་ཐབས་ཤེས་ཡོད་དགུ་བཏོན་ཏེ། ཨ་རིའི་དཔལ་འབྱོར་ཁེ་ཕན་ལ་སྲུང་སྐྱོབ་ཀྱི་ཆེད་དུ། གནོད་པ་ཅན་གྱི་སྲིད་ཇུས་དང་བྱེད་ཐབས་དག་ལ་ཁ་གཏད་གཅོག་གི་ཡིན་ཅེས་བཤད་འདུག། from harmful policies and practices. དེར་མ་ཟད། ཨ་རིའི་ངོས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མཐུན་གྲོགས་རྒྱལ་ཁབ་དག་ལ་མཉམ་འབྲེལ་བྱས་ཏེ། ཨོ་གླིང་རྒྱལ་ཁབ་ཏུ་རྡུལ་ཕྲན་ནུས་པའི་ཆུར་འཛུལ་དམག་གྲུ་བཟོ་རྒྱུར་རོགས་རམ་བྱ་རྒྱུའི་གྲོས་མཐུན་བཞག་པ་མ་ཟད། ཨོ་གླིང་དང་རྒྱ་གར། ཉི་ཧོང་བཅས་ཀྱི་ཆེས་མཐོའི་དབུ་ཁྲིད་ཨ་རིར་གདན་ཞུ་བྱས་ནས་ཐུག་འཕྲད་གྲོས་མོལ་ཀྱང་བྱས་ཡོད་པ་བཅས། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གིས་དམག་དོན་རྒྱ་སྐྱེད་བྱས་ནས། ཨ་རི་དང་ཨ་རིའི་མཐུན་གྲོགས་རྒྱལ་ཁབ་དག་ལ་གནོད་སྐྱེལ་བཞིན་པར་ཁ་གཏད་འཇལ་འཆར་ཡོད་པ་རེད། བོད་ཀྱི་གཞོན་ནུ་ཚོགས་པ་དབུ་བརྙེས་ནས་ལོ་ངོ་50ཕྱིན་པའི་དུས་ཆེན་ཁ་ས་སྲུང་བརྩི་གནང་བར། འདི་གའི་བསྟན་འཛིན་དབང་འདུས་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་གནས་ཚུལ་བཏང་གནང་འདུག། སྔ་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་དངོས་གཞིའི་མཛད་སྒོ་ཕར་འགྱངས་གནང་ཡོད་པ་བཞིན། དེང་ཕྱི་ཟླ་10པའི་ཚེས་7ཉིན་རྡ་རམ་ས་ལའི་ཨེམ་པི་རར་གསོལ་མགྲོན་ཁང་དུ་སྐུ་མགྲོན་གཙོ་བོ་བཀའ་ཟུར་བསྟན་འཛིན་དགེ་བྱེད་དང་། དམིགས་བསལ་སྐུ་མགྲོན་རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་ཀི་ཤན་ཀ་པུར་གཙོས་པའི་གཞོན་ནུ་ཟུར་པ་དང་། རྒྱ་གར་གྱི་ས་གནས་34ནས་གཞོན་ནུའི་སྐུ་ཚབ། དེ་བཞིན་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་རྣམས་ལྷན་འཛོམས་ཀྱིས་50འི་དུས་དྲན་སྲུང་བརྩི་ཞུས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལོ་རབས་50འི་རིང་ལ་དགྲ་བོ་རྒྱ་དམར་གཞུང་གི་མིག་ནང་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་ཀྱི་སྒྲིག་འཛུགས་འདི་མ་ཉམས་པ་ཞིག་ཅིག་གནས་ཐུབ་ཡས་འདི་གཙོ་བོ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་ཆེ་རེད། ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་གསར་འཛུགས་གནང་སྟངས་སྐོར་ལ། 1970ལོ་ལ་སྐབས་དེའི་སྐབས་ཀྱི་འདབ་གཤོག་གཉིས་ལྡན་གྱི་ད་ལྟ་དེ་ང་ཚོ་དེ་ཚོགས་ཞུགས་ཀྱི་སྐུ་ངོ་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་དེ་བཞུགས་ཡོད་རེད། ཁོང་རྣམ་པ་ཚོ་བཞི་གིས་གཙོ་བོ་ཐུགས་འགན་བཞེས། དེའི་སྐབས་ཀྱི་གཞོན་སྐྱེས་མང་པོ་ཅིག་གིས་མཉམ་རུབ་གནང་པའི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་ལ་ཚོགས་འདུ་ཅིག་སྐོང་ཚོགས་གནང་པའི་ཐོག་ནས། ཚོགས་འདུ་དེའི་སྐབས་ལ་གཙོ་བོ་སྦྱང་བཤད་བྱེད་ཡས་དེ་བོད་པའི་གཞོན་སྐྱེས་ཀྱི་ངོས་ནས་བོད་པའི་འཐབ་རྩོད་ཀྱི་ཐོག་ལ་ང་ཚོས་ལས་འགུལ་ག་རེ་བྱེད་ཐུབ་རེད། ནུས་པ་ག་རེ་ཐོན་ཐུབ་རེད་ཟེར་དེ་འདྲས་ཀྱི་དགོངས་བཞེད་དགོངས་ཚུལ་སྦྱང་བཤད་བྱེད་ཡས་ཀྱི་ཚོགས་འདུ་ཅིག་དབུ་འཛུགས་གནང་། ཚོགས་འདུ་དེའི་སྐབས་ལ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཐེངས་གསུམ་ཞབས་བཅགས་བྱས་ནས་ཚོགས་འདུའི་གི་ཉིན་མཐའ་མ་དེ་ལ་ཚོགས་བཅར་བ་ཡོངས་ལ་བཀའ་བཟང་ག་རེ་ཕེབས་ཡོད་ཞུས་པ་ཡིན་ན། དེ་རིང་འདིར་ཚོགས་བཅར་རྣམ་པ་ཚོ་དེ་རིང་འདིར་འདུས་པ་རེད། ཁོང་སོ་སོའི་ས་གནས་གར་འགྲོ་དུས་ཙམ་པ་ལ་སྒྲིག་འཛུགས་རང་བཞིན་ལྡན་པའི་གི་ཚོགས་པ་ཞིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞེས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་། སྐབས་དེའི་སྐབས་ཀྱི་གཞུང་འཛིན་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ཐོག་མར་1970ལོ་ལ་དབུ་བརྙེས་པ་རེད། གཞན་ཡང་བསྒྲགས་གཏམ་ནང་འདས་པའི་ལོ་50འི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ནས་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་སྤེལ་མུས་ཡིན་པ་ལ་བརྟེན། རྒྱ་ནག་གཞུང་ནས་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སྡང་ཟུག་ཆེན་པོས་ཉེས་འཛུགས་བྱེད་ཀྱི་ཡོད་པ་གསལ་ཡོད་པ་དང་། སྐུ་མགྲོན་གཙོ་བོ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་རྒྱ་ནག་གཞུང་གིས་སྔར་ལས་ལྷག་བོད་ཐོག་ཏུ་སྲིད་བྱུས་དམ་དུ་འགྲོ་བཞིན་ཡོད་པའི་ཐད་ལ། ང་ཚོའི་གནད་དོན་དེ་བོད་རྒྱལ་ཁབ་དང་མི་རིགས་ཤིག་གི་གནད་དོན་དེ་ཡིན་དུས་ག་ནས་ང་ཚོ་བོད་མི་མང་གི་སེམས་ཤུགས་དང་འབད་བརྩོན་ལ་བརྟེན་ནས་ཏན་ཏན་ད་ལྟའི་དཀའ་ངལ་དེ་ནས་སེལ་ཐུབ་ཀྱི་རེད་བསམ་གྱི་འདུག། ཐེངས་འདིའི་50འི་དུས་དྲན་དང་སྟབས་བསྟུན་ནས་ཉིན་ལྔའི་རིང་འགན་འཛིན་ལྷན་ཚོགས་འཚོགས་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གསན་གཟིགས་གནང་རོགས་གནང་། The Nobel Peace Prize for 2021. ད་ལོ་ཕྱི་ལོ་2021་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་མང་གཙོ་དང་ཞི་བདེའི་ཡུན་གནས་ལ་ཚང་དགོས་པའི་གསར་འགོད་ཀྱི་རང་དབང་དེ་སྲུང་སྐྱོབ་གནང་པའི་མཛད་རྗེས་ལ་ཧྥི་ལི་པི་ནོའི་མི་རྒྱུད་ཀྱི་ཨ་རི་བ་གསར་འགོད་པ་མཱ་རི་ཡ་ར་ས་དང་། ཨུ་རུ་སུའི་གསར་འགོད་པ་ཌི་མི་ཊི་རི་མུ་ར་ཊོབ་གཉིས་ལ་གནང་རྒྱུ་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ནས་ནོ་བེལ་ལྷན་ཚོགས་ཀྱིས་གསལ་བསྒྲགས་གནང་སོང་། མདང་དགོང་པ་ཀི་སི་ཐན་གྱི་ལྷོ་ནུབ་རྒྱུད་དུ་བ་ལུ་ཅི་སི་ཐན་དུ་འགུལ་ཚད་5.9་ཙམ་གྱི་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་སྟེ། མི་300་ལྷག་ཙམ་ལ་རྨས་སྐྱོན་བྱུང་བ་དང་ཉུང་མཐར་མི་23་ཙམ་རྐྱེན་འདས་ཕྱིན་པ་གནས་ཚུལ་འདུག་ཡང་མདང་དགོང་རང་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་དང་ཉེ་ཁུལ་ལ་མཚན་མོའི་ཆུ་ཚོད་11་ཟིན་པར་སྐར་མ་19-20་འི་མཚམས་ཤིག་ལ་ས་ཡོམ་ཤུགས་ཆེ་ཆུང་གཅིག་པ་ཞིག་བརྒྱབ་ནས་ཤེས་རྟོགས་བྱུང་ཡོད་གསལ་ལ་མི་ཉུང་མཐར་20་ཙམ་ལ་རྨས་སྐྱོན་བྱུང་འདུག་ད་དུང་དེ་ཁུལ་ས་ཡོམ་བརྒྱབ་ཉེན་ཉེན་བརྡ་འདུག་ཏོག་དབྱིབས་ནད་དུག་གི་འགོས་ནད་ཀྱི་རྐྱེན་པས་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་ཡོད་ཀྱི་ཚོང་མང་པོ་ཞིག་ལ་གྱོང་གུན་བྱུང་བ་རྣམས་གསོ་ཐབས་ལ། བོད་ཀྱི་ཉེ་ཁུལ་གྱི་ཁྱིམ་མཚེས་འབྲུག་སོགས་པས་རང་རང་གི་རྒྱལ་ཁབ་ལ་ཡུལ་སྐོར་སྤྲོ་འཆམ་པ་རིང་མིན་སླར་གཏང་རྒྱུ་གྲ་སྒྲིག་བཞིན་པ་རེད་འདུག་བལ་ཡུལ་གྱི་གཏང་རྒྱུ་འགོ་བཙུགས་ཟིན་ཙམ་གྱི་རྗེས་དེར་རྒྱ་གར་གྱིས་འདི་ཟླ་ཕྱི་ཟླ་10་པའི་ཕྱི་ཚེས་15་ནས་ཡུལ་སྐོར་སྤྲོ་འཆམ་གྱི་ཐོངས་མཆན་རིམ་པ་ཞིག་གི་ངང་ལ་གནང་རྒྱུ་དབུ་འཛུགས་རྒྱུ་ཁ་ས་གསལ་བསྒྲགས་གནང་སོང་། ལྷག་དཀར་གྱི་ཉིན་ནས་ཧྥ་རན་སི་གི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་དང་ཨོ་སི་ཀྲེ་ལི་ཡའི་སྲིད་བློན་ཟུར་པ་ཊོ་ནི་ཨེ་བོཊ་སོགས་ཀྱིས་ཐའེ་ཝན་ལ་ཉི་མ་ལྔ་ཙམ་གྱི་འཚམས་འདྲི་གཟིགས་སྐོར་ཞིག་གནང་བཞིན་འདུག་འདི་ལྟར་ནི་ཐའེ་ཝན་གྱི་ཉེ་ཁུལ་ལ་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་མི་དམག་གི་གནམ་གྲུ་གཏང་རྒྱུ་མང་དུ་ཕྱིན་པའི་དུས་ཤིག་ལ་ཡིན་པ་དང་། འདི་ལྟར་གྱི་སྐབས་མདང་དགོང་གནས་ཚུལ་ཐོན་གསལ་གཅིག་ལ། འདས་པའི་གཟའ་སྤེན་པར་ལྷོ་རྒྱ་ནག་མཚོའི་ནང་དུ་རྡུལ་ཕྲན་གྱི་ནུས་ཤུགས་ཀྱིས་བཏང་པའི་ཨ་མི་རི་ཀའི་མཚོ་དམག་གི་ཆུ་འོག་གཏང་རྒྱུའི་གྲུ་མིང་ལ་USS Connecticut་ཞེས་པ་དེ་ལ་རྒྱུས་མེད་དངོས་པོ་ཞིག་གིས་བརྡུངས་ནས་ཨ་རིའི་མཚོ་དམག་གི་ལས་མི་ཉུང་མཐར་15་ཙམ་ལ་རྨས་སྐྱོན་ཆུང་ཙག་བྱུང་ཡོད་པ་གནས་ཚུལ་ཐོན་སོང་། ཨ་རིའི་མཚོ་དམག་གི་མགྲིན་ཚབ་པ་གཅིག་གིས་གསུང་ཡག་ལ་རྡུང་ཁའི་རྒྱུ་དང་རྐྱེན་ད་ལྟ་ཁ་གསལ་མེད་པ་དང་། ཆུ་འོག་གི་གྲུའམ་སབ་མ་རིན་དེ་བཏང་མ་ཐུབ་པ་སོགས་ཀྱི་སྐྱོན་ཆ་དེ་འདྲ་མ་བྱུང་བ་དང་། ཆུ་འོག་གི་གྲུ་དེ་ཨ་མི་རི་ཀའི་ས་ཆ་གུ་ཨམ་ཕྱོགས་ལ་འགྲོ་བའི་སྐབས་སུ་རྡུང་ཁ་དེ་བྱུང་ཞིང་སྐྱོན་ཆ་གི་ཆེ་ཆུང་ཇི་མ་ཇི་བཞིན་ད་ལྟ་ཉམས་ཞིབ་ཚར་རྒྱུ་ཡིན་པ་གསུངས་བཞག་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་རིན་དམ་བྷ་ཆིས་ཁ་ས་བསྐྱར་ཟློས་ཤིག་གནང་སྟེ། རྒྱ་གར་གྱི་ས་མཚམས་དང་སྟོད་མངའ་རིས་ཕྱོགས་ཀྱི་བོད་ཀྱི་ས་མཚམས་ཀྱི་ས་ཆའི་ཐད་ལ། རྒྱ་གར་དང་རྒྱ་མི་མ་འཆམ་པའི་ལྷག་འཕྲོས་ཀྱི་འཁོན་འཛིན་རྣམས་སངས་རྒྱུར་རྒྱ་མིའི་ངོས་ནས་གང་མགྱོགས་ལས་དོན་སྤེལ་བ་ཞིག་རྒྱ་གར་གྱིས་རེ་སྒུག་བྱས་ནས་ཡོད་པ་གསུངས་སོང་། ཨ་མི་རི་ཀའི་གསང་བའི་ལྷན་ཁང་CIA་ཡི་འགན་འཛིན་ཝི་ལི་ཡམ་བྷརན་སི་གིས་ཁ་ས་2021་གི་ཕྱི་ཟླ་10་པའི་ཕྱི་ཚེས་7་ལ་གསལ་བསྒྲགས་ཤིག་གནང་བ་ནི། དུས་རབས་21་གི་ནང་ལ་ས་བཅུད་དང་སྲིད་ཀྱི་ཐད་ནས་ཉེན་ཁ་ཆེ་ཤོས་ནི་རྒྱ་ནག་གཞུང་ཡིན་པ་གསུངས་བཞག་དཀའ་རྙོག་ག་རེ་ཤར་ནའི་CIA་ཡི་གདོང་ལ་ཕེབས་སྲོལ་རྟག་ཏུ་ཡོད་པ་བཞིན་དུས་རབས་21་གི་དཀའ་ངལ་དེ་ལ་ཡང་གདོང་ལེན་གནང་རྒྱུ་དང་། རྒྱ་ནག་ནས་ཉེན་ཁར་གདོང་ལེན་གནང་རྒྱུར་ཨ་རིའི་གསང་བའི་ལྷན་ཁང་དེའི་ནང་ལ་སྡེ་ཚན་གསར་པ་ཞིག་དང་། རྒྱལ་ཁབ་འདྲ་མིན་དབར་གྱི་གནས་ཚུལ་དང་འཕྲུལ་ཆ་རིག་པའི་འབྲེལ་ཡོད་ཀྱི་གནད་དོན་གྱི་ཐད་ལ་སྡེ་ཚན་གསར་པ་ཞིག་འཛུགས་རྒྱུ་གསལ་བསྒྲགས་གནང་སོང་། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།